ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ད་རིང་ངེད་ཀྱི་ཁ་ལེགས་རེད། བརྙན་ཐུང་ག་རེ་ལབ་ན་དེ། ཉི་མ་ཁ་སང་དེ་ང་གོ་ཌན་སྒང་འགྲོ་སོང་། གོ་ཌན་སྒང་འགྲོ་བྱས་མི་དེ་ཨ་མ་ག་ཅིག་ཞབས་བྲོ་འཁྲབ་རྒྱུ་ཆ་ཚང་མི་འདུག་ཌི་ལི་འགྲོ་སོང་ཤག་ད་ང་ཚོ་ཀེ་ཨར་དུ་འགྲོ་གོ་ཌན་འགྲོ་གི་ཡོད། ཨ་ནི་ཁོ་སང་ཉིན་འགྲོ་ཡོད་རོ། ཨ་ནི་ཨ་མ་ང་ཚོ་མགྱོགས་མགྱོགས་འདི་ཕྱི་བ་ལས་པ་ཁ་ལེགས་རེད། ཨ་མ་ཆེད་དུ་བཟོས་ཡིན་ལ་སྙིང་རྗེ། ཨ་ནི་ཨ་མ་དེ་བློ་ཕམ་ཤོར། ཨ་ནི་ང་ཚོ་ཁ་ལོར་ད། ཡུ་ག་ཡུ་ཨ་ཡ་ལས་མགྱོགས་མགྱོགས་ཡོད། གང་ཤོད་དེ་ཤོད། ཨོ་འདི་ར་ཨ་བ་ཞབས་བྲོ་རྒྱ་ཤ་ཆེ། ད་ང་ཚོ་ཡོད་ད་ནི་ལྟ་གི་དེ་ཆེ་ཁྱོད་ཚོ་ལོ། ང་ཚོ་གཞིས་ཆགས་སྐྱིད་པོ་འདུག་ག་རེ་སྐྱིད་པོ་མི་འདུག་ལབ་ཡ་ཚ་ར་མེད་གི་ཤོག་འོ་འདི་སྐྱིད་པོ་མི་འདུག་ཡ། སླེབས་རོ། ད་ཤོར་མགྱོགས་མགྱོགས་མ་སླེབས་ན་མི་འདུག་ས་རུབ་འགྲོ་ཟེར་ད་ཨ་མ་སྙིང་རྗེ། འོ་འདི་གི་སིན་འདིར་ད་ཝ། ཨ་ནི་ཨ་མ་གི་སྒོར་གཞས་ལྟ་སྙིང་བྲོ་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལྟ་ནས། མ་ར། ཨ་འདི་འགྲོ་རེས། སྤྲིན་པ་དཀར་ཞིང་སྤྲིན་པ་ཀུ་ཆུ་ཀུ་ཆུ་རོགས་པ་བྱེད་དང་ཟེར་ད་ལེ། ངའི་ཕོན་ཁྱེར་མ་རེད། ཕོན་ཁྱེར་བ། And three, and two, and one. ཨོ་ད་ཕའི་ནལ་ལི་ཚར་སོང་ཟེར་དེ་ཀེམ་ར་དེ། ཀེམ་ར་མེན། ཨ་ནི་ག་རེ། ཊི་ཊི། ཊི་ཊི་རོ། ཀེམ་ར་མེན་ཊི་ཊི། ཀྱེ་ཁོ་མིང་ཊི་ཊི་ཡག་པོ་འདུག་དམ་ལིང་འཕྲོག་མཁན་རོ། ཊི་ཊི། ཨ་ནི་ང་རང་of course ཁོ་ལས་དེ་ངས་ཡག་གི་རོ། ཨ་ནི་ང་ཚོ་ཨེག་ཊྲེས་དེ། ཨེག་ཊྲེས་ཨ་མ་ལ་མོ་རང་ཞིབ་པ་ཡག་པོ་འཁྲབ་མི་འདུག་ཨ་ནི་ག་ལེ་རེད། ད་ཚོར་བ་འགྲོ་ག་འདྲ་འགྲོ་བྱུང་སོང་མ་ལབ་ཅིག་ཚོར་བ་ག་རེ་ཁ་ཚིག་ཁྱོད། ཁ་ཚ་དེ། གཞས་ཨ་མ་ཀུ་ཅི་གཞས་བཟོས་ས་བཟོས་ར་དེ་གཞས་འདི་ལས་འགྲོ་ས་ཡ་ཨ་མ་ཀུ་ཅི་ཀུ་ཅི་ད་དེ་འཕྲོ་བརླག་འགྲོ་ས་ཡ་འདི་རང་ང་བཟོས་ར་ཞིག་ད་ཀུ་ཅི་ལ་ས་འདི་ལས་འགྲོ་ད་སྙིང་རྗེ་ཡ། ཁོ་ཡ་ར་ལ་རྒྱབ་སྐྱོར་མ་བྱས་ནས་སེམས་ཕམ་འགྲོ་གི་ར་ཡ། རེད། ཨ་མ་གི་གཞས་ཨོ་ལོ་མོ་ཤ་ཨ་མ་ད་འདི་ལོ་གཅིག་སུ་འགྲོ་འཁྲབ་ནས་ཉི་མ་འཁྲུངས་སྐར་འདི་ཚོ་འཁྲབ་པ། ད་འདི་སེ་སྐོར་ར་རྒྱག་དུས་དེ་འདྲ་ཡ་འདི་འཁྲུག་འགྲོ་འཁྲུག་འགྲོ་བྱེད་གི་འདུག་ད་མི་འདུག་སྔོན་མ་ན་ཤི། སྔོན་མ་ཤ་ཨ་མ་སླེབས་པ་མི་འདུག་སྔོན་མ་ཡ་འདི་ར་གྲུང་པོ་འགྲོ་བྱ་ད་འདི་ཅིག་ཆགས་ཤག་བྱེད་ཆོག་ཆོག་ར་ཞིག་འདུག་ང་། རེད། མེག་ཨབ་ཚང་མ་འདི་མོ་ཆུ་ད་ཇི་མ་ཆུ་རེད། ཡག་པོ་བྱེད་ཡག་པོ་ཆགས་མེད་ན་དགོངས་དག་ཐུགས་དག་ཞུ་ཡ་ཡིན་ཚང་མ་ལོ། རེད། མེག་ཨབ་ཨར་ཊིསི་མོ་ར་རེད། ཨ་ནི་མེག་ཨབ་འདི་སོ་མ་བཀྲ་ཤིས་ཀྱི་རེད། ཨ་ཇུ་གར་ཕྱིན་ནས་ད་ཁ་ཆེ་ར་མ་ཆེ་ར་ཚང་མ་བཟོས་རེད་ད། ཨ་ནི་ཌ་རའི་ཝར་ཁོ་ར་རེད་བ། ཨ་ནི་ང་ཚོ་དེ་ཚང་མ་ལ་སྤྲོ་བོ་བྱུང་བའི་སྨོན་ལམ་ཡོད། ཨ་མ་གི་འདི་གར་ས་ད་འདི་ག་ལེ་གི་རེད། ཌེན་སི་ཀ་ཝར་མིའུ་ཟིག་འདི་ལེ་གི་རེད་བ། ཁྱོད་ཚོ་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། མུ་མཐུད་མ་རེད་ད། ཨ་ནི་ག་ལེ་གི་རེད། སྒུག་ནས་བསྡད་རོགས་བྱེད་རོགས། ད་ང་ཚོ་དེ་ཚང་མ་ཚར་སོང་། དཀའ་ལས་ཞུ་གི་ཡིན་ད། དཀའ་ལས་འདུག་ད་མིའུ་ཟིག་བི་ཌིའོ་བཟོས་རོགས་གཏམ་གླེང་། ཁོ་ན་ཨེང་གལ་ཆེ་ལོག་རོ་ཡོད་དགོས་རེད་ད། ང་མེད་ན་ད། कुछ भी। ཨ་ནི་ཊེ་ལེན་ཊེཌ་ཨར་ཊིསི་ཡོད་ན་ལས་སླ་པོ་ད་ལས་ཀ་ག་རེ་ན་མི་འདོད་ཅིག་ག་ལེ་ད། སོ་སོ་འགྲོ་ད། འོན་ཏེ་ལས་ས་ཆ་འདི་ཕྱི་པོ་ལ་མི་འདོད་རྒྱ་གར་འདི་ཚོ་བཙོག་པ་བཏང་རྐུབ་ཁྲུས་བྱེད་ན། Of course འདི་བར་ཆད་ཡོང་གི་རེད་ཨ་ནི། ཨ་མ་དེ་བཙོག་པ་དྲི་མ་ཀྱི་མ་ཁོ་རང་ལ་མི་འདོད་དེ་ཞེ་ཁྲ་འདེར་ད་འདི་གམ་ད་ལའིཀ་ཤེར་ད་བན་དེ་ཡར། ཨེ་འདྲ་དཀའ་ལས་རྒྱག་བྱེད་མི་འདོད་བུ་ཡ་རབས་ཀྱི་ད་བརྙན་ཐུང་གཟིགས་མཁན་འདི་ཚོ་ལ་སྙིང་རྗེ་ད་ཨ་མ་མོ་རང་ཡོད་ད་སྙིང་རྗེ། ས་ཆ་དེ་དཔེ་སྐྱིད་པོ་ད་ཨ་མ་དེ་ལས་ངས་བཅོས་བཏང་ས་ད་འདི་ཚོ་མི་འདོད། ང་དངོས་གནས་འདི་ཚོ་འདི་ནས་ཅིག་ཚོར་བ་ཅིག་སླེབས་འདུག་ཡ་ཁ་སང་། ཡ་ཡ་ཡ། ཚོ་དཔེ་སྐྱིད་པོ་ནི་མང་པོ་རེད་ད་ང་ཚོ་དེ་ལ། ཡག་པོ་ཡོད་མ་གྲུ་གཟིངས་དང་ཡག་པོ་ཡོད་མ་ནེ་ཅུ་རལ་ག་ལེ་རེད། དེ། ནེ་ཅུ་རལ་བིའུ་ཊི་ནེ་ཅུ་རལ་བིའུ་ཊི་རང་སྙིང་རྗེ་མོ་རེད་ད་མི་ལས་ཅི་བཙོག་པ་བཟོས་ཏེ། I don't agree, man. ཀྱ་ཟེར་ཅི་ར་སི་དེ་བཙོག་པ་འདི་ཏག་ལེར་དེ། བཙོག་པ་འདི་ཏག་ལེར་དེ་ཏག་ཚར་དེ་ཆུ་དེ་དེ་ཆུ་དེ། ཆུ་དེ། ཧོ་དེ། ཀྱ་ཨོ་དཔེ་སྡུག་ཅག་དཀོན་མཆོག་ཡོད་རེད་ད། ཨ་ནི། ཡ་ཡ་ད་ཁོ་གཅིག་ལས་ཡ་ཡ། ཨ་ནི་ད་རིང་བརྙན་ཐུང་འདི་ད་ག་ཙམ་མིན་རོ། ཨ་ནི་ཚང་མ་ལོ་ག་འདྲ་ཆགས་ཡོད་མེད་ཧ་མ་སོང་། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡག་པོ་བྱུང་ཡོད་ན་དགའ་རྟགས་ངེས་པར་དུ་སྤྲད་རོགས་བྱེད། ཨ་ནི་ག་མ་ང་ཚོ་མུ་མཐུད་བྱེད་མི་འདོད། ཨ་ནི་ལྟད་མོ་མང་ཚོ་མཉམ་དུ་མང་པོ་བཟོས་ཡོད་ད་ལོ་མང་པོ་བཟོས་ཡོད་ད། ཨ་ནི་དེ། ད་ང་ཚོ་ལོ་དེ་ཨེག་ཊྲེ་སི་ཨ་མ་མོ་རང་། ཁ་སང་མིའུ་ཟིག་བི་ཌིའོ་ཅིག་ཤུཊ་བྱས་དེ་ལ་ཅིག་ལེན་རོ། ད་འདི་ཡང་གསང་བ་རེད་ད་ཡང་གསང་བ་སྐད་ཆ་རོ། འདི་རྗེས་ལ་ཧ་གོ་རེད། རྗེས་མའི་བརྙན་ཐུང་ནང་ཧ་གོ་རེད། སྦྱིན་བདག་གོ་ཡིན་ན་དེ། ཡ་སྦྱིན་བདག་གོ་ཡིན་ན་དེ་ཁྱོད་ཚོ་དེ་སི་ལིང་ཤོཊ་ཧ་གོ་རོ། ད་དེ་ཡག་པོ་འདུག་ད་ཕི་རི་ལ། ཨ་ནི་འདི་འདུག་རེད། ཡ། འདི་རྩེད་མོ་རྩེ་ས་རུ་པིག་ནིག་སི་པོཊ་ཡག་པོ་རང་ཚོ་འདི་ལ་ཡོད། དེ་སུ་གང་ཅི་སླེབས་ཡོད་མ་རེད་ཡ། ཡ་མཚན་སྐད་ཆ་ཅིག་རེད་མི་འདུག་མི་དེ་མི་སུ་གང་ཅི་སླེབས་ཡོད་མ་རེད། ང་ཚོ་འདི་ལམ་ཁ་ལམ་ཤོར་ཐད་ཀོར་ད། མི་སུ་གང་ཅི་སླེབས་ཡོད་མ་རེད། ང་དང་འཇིགས་མེད་ཆོས་སྒྲོན་ང་གཉིས་དེ་ཐེངས་མ་དང་པོ་སླེབས་ཡིན་པ། དེ་ལ་བཛྲ་གུ་རུ་ས་ག་སླེབས་ཡིན། མ་ཎི་ས་ག་སླེབས་ཡིན་པ། སེམས་པ་ཨེ་འདྲ་ཞི་བ་ཐོབ་ཟེར་དེ་ལ་སླེབས་བྱེད་མི་འདུག་འོན་ཏེ་ས་ཆ་དེ་དཔེ་སི་པེ་ཤལ་ཡིན། ངས་ཆེད་དུ་དངོས་གནས་འོ་ར། ང་ཚོར་ཟེར་དེ་ནས་མི་འདུག་གུ་རུ་མི་ཆེ་ཚོར་ཟེར་ན་ཡོད། ཚོ་དེ་ད་ངས་དཔེ་རྩ་ཆེན་པོ་བརྩི་ཡོད། ང་རང་སོ་སོ་ར་དད་པ་ར་ལགས་ལ། ཡ་ཡིན་ན་བརྙན་ཐུང་ད་ག་ཟེར་མི་མང་པོ་ཆགས་སོང་ཡ། ཨ་ནི། ཨ་མ་གི་མིའུ་ཛིག་ཀ་བར་མགྱོགས་པོ་སླེབས་ཡོད་རེད་ལོ། སང་ཉིན་གནངས་ཉིན་སླེབས་ཡོད་ཀྱི་རེད། ད་མགྱོགས་པོ་ཁྱེད་ཚོ་སྒུག་ཐུབ་མ་རེད་ཡ། ཨ་ནི། དགའ་རྟགས་ངེས་པར་དུ་སྤྲད་རོགས་གྱིས། ཚང་མ་ལ་བཱའི་བཱའི། ཚེ་རིང་།